པཱ་ལགས། ང་ཚོ་གནས་སྐོར་ལ་འགྲོ་ཡ་རེད་བ། རེད་རེད། གནས་སྐོར་ལ་འགྲོ་ཡ་རེད། ཨ་ལས། ཨ་ནི་མེ་འཁོར་ནང་འགྲོ་རྒྱུ་རླངས་འཁོར་ནང་འགྲོ་རྒྱུ། ང་ལོ་ཆེན་པོ་རེད་བ། བྱས་ཙང་མེ་འཁོར་ནང་འགྲོ་ན་བདེ་པོ་འདུག་རེད་རེད་པཱ་ལགས། ལྷ་ས་བར་དུ་མེ་འཁོར་ནང་འགྲོ་ན་ཏག་ཏག་རེད། དེ་རིང་ངས་མེ་འཁོར་པ་སེ་ཉོ་དགོས། ཏག་ཏག་རེད། ཨ་ནི་གནས་སྐོར་དང་པོ་ག་པར་འགྲོ་རྒྱུ། ཨོ་དང་པོ་ཇོ་ཁང་ལ་འགྲོ། དེ་ནས་པོ་ཏ་ལ་མཇལ་གར་འགྲོ། མ་རེད་པས། རེད་རེད། ཇོ་ཁང་གི་མདུན་ལ་ཕྱག་འཚལ་གྱི་ཡིན་པས། ཡིན། ཡིན་ནའི་ངས་ཕྱག་མང་པོ་འཚལ་ཐུབ་ཀྱི་མ་རེད། སྐོར་ར་འགྲོ་གི། རེད་རེད་པཱ་ལགས། སྐོར་ར་འགྲོ་ན་ཏག་ཏག་རེད། ཨོ་པོ་ཏ་ལའི་ཉེ་འཁོར་ལ་དེང་སང་མི་མང་པོ་འདུག་གས། ཡོད་རེད་པཱ་ལགས། ཕྱི་རྒྱལ་བ་ཡང་མང་པོ་ཡོད་རེད། ཨ་ལས། ཕྱི་རྒྱལ་བ་དེ་ཚོ་བོད་ལ་གནས་སྐོར་སླེབས་པ་རེད་པས། རེད་རེད་པཱ་ལགས། དེང་སང་ཕྱི་རྒྱལ་བ་ནང་པ་མང་པོ་ཡོད་རེད་ད། ཨ་ལས་དཔེ་ཡག་པོ་རེད། པཱ་ལགས། ཨ་ནི་ས་ཆ་གཞན་དག་ག་པ་ལ་གནས་སྐོར་འགྲོ་ཡ་ཡིན་པས། ཨོ་ལྷ་སའི་ཉེ་འཁོར་ལ་དགོན་པ་ཁ་ཤས་མཇལ། ཨ་ནི་ནང་ལ་ལོག་གི་ཡིན། རེད་རེད་པཱ་ལགས། ཏག་ཏག་རེད། ད་ལྟ་ངས་རི་ལི་པ་སེ་ཉོ་ག་འགྲོ་ཡི་ཡིན། འོ་རེད་བུ་མོ།